ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་སོ་སྨན་ཁང་ལ་འགྲོ་ཡ་ཡིན་པ། འདི་སྔོན་ལ་ངས་སོ་སྨན་ཁང་དང་པོ་འགྲོ་རྒྱུ་དེ་བི་ལོག་དེ་ཚེ་རིང་གི་བི་ལོག་ནང་ལ་ཡོད་ར། ང་སོ་དཔེ་ན་ནས་འདི་སྔོན་ཧབ་ཏ་2་སྔོན་ལ་སོ་ན་ནས་དཔེ་དཀའ་ངལ་འཕྲད་སོང་། ལམ་སང་ང་ར་མདེའུ་སླེབས་པ། ཨ་ནི་ཧབ་ཏ་2་རྗེས་ལ་ཡང་ཁོང་ཚོས་ར་མདེའུ་སྤྲད་ས། ར་མདེའུ་དེ་ངས་གཟའ་མིག་དམར་སླེབས་པ། ག་ཅི་ལབ་ན་ང་གཟའ་མིག་དམར་གུང་སེང་ར་དེ་བྱས་དང་། ད་དེ་རིང་གཟའ་མིག་དམར་གྱི་གུང་སེང་དེ་ལ་ད་སོ་སྨན་ཁང་ལ་འགྲོ་ཡ་ཡིན། དེ་ལ་སོ་ཚང་མ་ལ་སྟོན་དེ་བྱེད་དགོས། སོ་སྨན་ཁང་དེ་སླེབས་ན་ར་བ། ཨོ་དེ་ནས་ངེད་ཀྱི་ད་སོ་སྨན་ཁང་དེ་དེ་རེད། འདི་སོ་སྨན་ཁང་འདི་ཇོ་རིས་ཀྱི་རྩ་ལ་དོ། འདི་དཔེ་ཡག་པོ་འདུག་དེ། སྨན་ཁང་འདི་ག་རང་རེད། ད་སོ་སྨན་ཁང་ནང་སླེབས་ཚར་ཡིན། ད་ལྟ་ངའི་སྔོན་ལ་མི་གཅིག་བྱས་བསྡད་འདུག་ར། དེ་སྒུག་བསྡད་ཡོད་དེ། སོ་སྨན་ཁང་མང་པོ་བཞུགས་འདུག་ད། ག་བ་གོ་ས་བྱེད་ས་འདུག་དེ། དེ་མ་པོ་ར་འདུག་དེ་སོ་སྨན་ཁང་། སོ་སོ་དེ་སོ་ནང་ན་ཡ། ར་མདེའུ་ལེན་ན་དཔེ་ཡག་པོ་འདུག་དེ། དེ་སོ་སྨན་ཁང་ནང་ལ་ད། དེ་ནས་ནང་ནས་མར་ང་དང་ཚེ་རིང་ང་གཉིས་ཕྱག་ཐོན་ཡིན་པ། དེ་ནས་ཚེ་རིང་གི་མ་ནས་ཨ་སུ་དེ་སླེབས་དགོས་རེད། ཨ་རི་ནས་དེ་དང་ཨ་སུ་ཁྱོ་ག་གཉིས་སླེབས་དགོས་ར། ཆུ་ཚོད་11་སླེབས་དགོས་རེད། དེ་རིང་གཟའ་མིག་དམར་གྱི་ཞོགས་པ། དེ་རྗེས་དང་མོ་ཕར་འགྲོ་ས་ང་དེ་སྨན་ཁང་ཡོང་པ། ནམ་རྒྱུན་ན་ཚེ་རིང་ང་གཉིས་ཕྱག་ལ་སྨན་ཁང་སླེབས་ཡོད་པ། དེ་དེ་རིང་མོ་བྲེལ་བ་བྱས་ཕར་འགྲོ་སོང་། ང་མགྱོགས་པོ་ཚར་བ་ཡིན་ན་ང་དེ་ཕར་འགྲོ་ཡ་ཡིན་པ། ད་ཡིན་དང་ཕྱིན་ད་ད་ལྟ་སྒུག་བསྡད་ཡོད། ད་སྨན་ཁང་ལ་དངུལ་སླེབས་ཁ་བྱས་ར། ཆུ་ཚོད་10་དང་སྐར་མ་15་ཙམ་སླེབས་ར། ཡང་ཁོང་ཚོ་ལ་མི་གཞན་པ་མེད་ན་དངུལ་བཏང་གི་རེད་དྲན་སོང་། ད་ར་ངའི་སྔོན་ལ་མི་གཅིག་སླེབས་ནས་བྱས་བསྡད་བཞིན་ར། དངོས་གནས་ང་ད་ཆུ་ཚོད་11་ཕྱེད་ཀ་ལ་ར་འདུག་ད་མི་དེ་དོན་འགྲོ་ས་ས་ར། ང་རང་སྐད་བཏང་གི་རེད་དྲན་སོང་། ད་ག་ས་ར་ག་བ་རེད། མི་གཅིག་གཅིག་འདུག་ར། སྐད་བཏང་ས་ཏག་ཏག་ཁོ་འགྲོ་ས་ར། ད་ང་ཁོང་བསྡད་བསྡད་འདུག་ཆུ་ཚོད་11་ཕྱེད་ཀ་རང་ཏག་ཏག་སྐད་བཏང་ཡོང་ས་རེད། ད་བྱས་མི་འདུག་བསྡད་བསྡད་ཡོད་སྨན་ཁང་ནང་ལ། ད་སོ་གཅིག་ཁ་སང་མ་གི་ཐུག་ཆ་རུལ་བསྡད་ཡོད་ར། འོ་འདི་མོ་བཀོག་གི་ཡིན་ལབ་སོང་། ཁ་སང་འདི་སྔོན་ལ་བཀོག་ཡོད་མ་རེད། ཧབ་ཏ་2་རྗེས་ལ་མ་ཞིག་བཀོག་མེད་ལབ་སོང་། འདི་བཀོག་བྱས་དེ་རྗེས་མ་མོ་གིས་འདི་ན་སོ་གཅིག་རྫུན་མ་འདྲ་བོ་གཅིག་བཟོ་གི་ཡིན་ལབ་སོང་། ཡག་པོ་ཅན་བཟོ་དགོས་ལབ་སོང་། འོ་འདི་འདྲས་ཅན་ད་སྒུག་བསྡད་ཡོད་སྨན་ཁང་ནང་ལོགས་ལ། འདི་སྔོན་ལ་སོ་གཅིག་ནད་པ་ཡོད་ར། འོ་འདི་སོ་ན་རྒྱུ་འདི་ལ་མོ་གིས་དེ་ཅི་ཚང་མ་བཟོས། དེ་ན་དེ་ག་ཁོང་ཚོ་གིས་ད། ཁ་ལོ་ནོར་མལ་ཅིག་བརྐྱངས་བཞག་ཡོད་དང་། འོ་བརྐྱངས་དུས་ད་ང་སོ་དེ་ཞེ་དྲག་ན་མ་སོང་། ཤིང་ནམ་རྒྱུན་ཡིན་ན་ཆུ་བཏུང་ན་ར་དཔེ་ན་གི། ཁ་ལག་ཟ་ན་དཔེ་ན་གི་ར། ཧབ་ཏ་2་ཙམ་མོ་གི་སོ་བརྐྱང་རྒྱུ་དེ་གི་རྩ་ན་མ་སོང་ར། ད་དེ་རིང་འདི་མ་སྟོན་མོ་གི་ད་ཡག་པོ་ཞིག་བརྐྱང་གི་རེད། འོ་འདི་བརྐྱང་ན་ད་དཔེ་ཡག་པོ་འདུག་ད། དེ་ཁ་ལག་ཟ་ནས་སེམས་ཁྲལ་མེད་རྒྱུ། ཆུ་བཏུང་ནས་སེམས་ཁྲལ་མེད་རྒྱུ་ད་འདི་བྱས་ནས། ཆུ་དང་ཚ་བོ་ག་འདྲས་བཏུང་ན་ན་ཡོད་དོ། ད་ལྟ་སོ་གཅིག་བཀོག་གི་རེད་ལབ་དུས་ད་ད་ལྟ་ན་བསྡད་ཡོད་དོ། སྡུག་ཅག་ན་ཡོད་དོ། ཁ་ལག་ཟ་དུས་དཀའ་ངལ་འཕྲད་ཀྱི་འདུག་ད་དེ་རིང་མོ་ག་རེ་བྱེད་ད་ཡིན་པ། ཨ་ཡོ་ད་དཀོན་མཆོག་གསུམ། ང་རང་སྐད་བཏང་རེ་དྲན་སྟོར་ཡང་འགྱེར་རོགས་ཆོག་རིན་པ། མོ་བལ་དེར་སྟེ་ཨེ་ཕོན་དུ་ཟི་པུ་ར་མ་བླུག་ག་ཕྱིན་པ། ཕ་ཏྲ་ཕ་ཏྲ་ཇོ་ལ་ན་བླུག་ག་ཕྱིན། ད་ང་སྐད་བཏང་རེ་དྲན་སྟོར་ཁོ་རེ་བུ་མོ་ཞིག་ལིས་སོ་ཉེ་ངུ་ལ་ཡང་བུ་མོ་གཅིག་པོ་གི་དེ་དེ་ཡང་བུ་མོ་དེ་སྐད་བཏང་སོང་། ད་བུ་མོ་དེ་འགྲོ་སོང་ཅེས་ད་ང་ཚོས་10་ཕྱེད་ཀ་མ་ཞིག་སྐད་བཏང་ས་མ་རེད། ཕལ་ཆེར་ཉིས་སྟོང་ས་དུས་ལ། འདི་ལུང་པ་གི་ག་ལ་བ་རེད། ར་མདེའུ་དེ་དུས་ཚོད་ཏག་ཏག་མ་ཞིག་སྐད་བཏང་མི་འདུག་ཁོང་ཚོས་གི། འོ་འདི་གི། ཆུ་ཚོད་ད་ལྟ་11་དང་སྐར་མ་45། སེམས་སུ་ར་ང་ཆུ་ཚོད་11་དང་ཕྱེད་ཀ་ལ་ར་མདེའུ་རེད་ད། ད་ད་ལྟ་སྐད་བཏང་མ་སོང་ལ། ད་ང་དེ་ལས་ནས་མི་ལྔ་དངུལ་བཏང་ཚར་སོང་། ད་ད་ལྟ་སྒུག་བསྡད་ཡོད་དེ། ང་རང་ཨིན་གིར་དྲན་སོང་ལ་གོ་བར་ད་འདི་མ་རེད་ད་ཝེ། གང་ཞིག་གོ་ཚོད་མ་སོང་ད། སྒུག་བསྡད་ཡོད་ད་སྨན་ཁང་ལ། ད་སོ་སྨན་ཁང་ཕའི་ནལ་ལི་ཚར་སོང་ར། སོ་སྨན་ཁང་དེ་ནང་ལོགས་འཛུལ་ཏེ་ཆུ་ཚོད་12་ཙམ་ཡན་ལ་སྐར་མ་5་ཙམ་ད་སྐད་བཏང་སོང་ར། ད་ནང་ལོགས་འགྲོ་ཡིན་ནི། མོ་གི་ལམ་སང་གོ་རོ་ཁབ་རྒྱབ་བྱས་ལམ་སང་འོ་ངའི་སོ་ནད་པ་དེ་མར་བཀོག་སོང་ར། སྐར་མ་དཔེ་ཅིག་སྐར་མ་20་སོགས་ཆེད་དུ་འགོར་སོང་། དེ་ནས་ད་ཉི་མ་ཉི་མ་ཟིན་ནས་ད་ཟླ་བ་གཅིག་ཅིག་རེད། ཡང་ངེད་ཀྱི་སོ་གི་ར་མདེའུ་རེད་འདུག་ག་ཅེ་ན་མོ། སྤྱི་ཟླ་8་པའི་ཏ་རིག་26་བར་དུ་མོ་གུང་སེང་འགྲོ་ཡ་རེད་འདུག་འདི་གི་དེ་ཡང་མོ་མི་འདུག་དེ་ཅི་དང་ད། དེ་ཤུལ་བ་ར་ལ་བས་དེ་ཟླ་བ་གཅིག་སྟོང་པ་འདུག་འདི་གི་ངས་ལེན་པ་སྤྱི་ཟླ་9་པའི་གི་ཏ་རིག་3་དེ་བ་ལ་སྤྲད་ད་ལ་ཡིན་པ། ཡ་ཡ་ལ་སྤྱི་ཟླ་9་པའི་ཏ་རིག་3་ལ་ད་ཡང་སོ་གི་ར་མདེའུ་བྱེད་ཀྱི་རེད། ཨ་ནི་ད། ད་དེ་ནས་ཕར་ཕྱིན་ནས་ལ་ཤི་པའི་འགྲོ་དེ་ལ་ཤི་པ་ནས་ནི་ཕར་ཕྱིན་ད། པ་ལོ་ཚོ་འགྲོ་ཡིན་པ། པ་ལོ་གི་ཨ་སོ་སླེབས་དུས་ལ་སོ། ང་ཤར་སླེབས་འགྲོ་ཤར་སླེབས་ལ་སྒུག་བསྡད་ཡ་རེད། ཤར་སླེབས་རང་ངན་སོང་ཚོ་དང་པོ་དེ་ནས་འཇོག་ར། ང་དེ་མ་འགྲོ་བསྡད་ཡོད། སོ་དེ་བཀོག་དུས་ཀུ་ལ་ན་མ་སི་ད་ཧ་མ་དེ་འདྲ་ཡག་པོ་བཀོག་སོང་། སོ་བཀོག་ཡ་དེ་དཀའ་ལས་ཁག་པོ་སྤྲད་ཞིག་མོ་ནམ་རྒྱུན་ན་ང་ཚོའི་སོ་བཀོག་ན་ཏོག་ལན་གཅིག་བཀོག་ཞིག་དང་མོ། སོ་རེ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 ་གསུམ་ཐུག་ར་བཀོག་བྱས་མ་དེ་འདྲ་ཡག་པོ་བཀོག་ཤོག་ཡ་ད། ན་སོ་ན་ལ་སྐར་མ་50་རིང་དེ་ཁ་ས། སྤྲིན་པས་ཀྱང་བཞག་སོ་མ་སྟོན་ལ་སོ་མ། འོན་ཏེ་སྤྲིན་པས་ཀྱང་བཞག་འདུག་ར་ནི་སྐད་ཆ་བཤད་ཡ་ལ་དེ་བདེ་བོ་མི་འདུག་ཡ། ཁ་པར་སྐྲངས་བསྡད་རྒྱུ་རུ་དེ་ནི་བེད་ཁོ་ར་ལ་སོ། ཡ་ད་པ་ལོ་ང་གཉིས་དེ་ཕ་ནང་ལོག་འགྲོ་ཡ། ཞོགས་ཀས་ནས་ཅན་པ་ལོན་པ་གི་ལ་སྤུན་ཀྱག་ཅིག་སླེབས་གོ་རེད་མོ་ར་གི་ཨ་སུ། དེ་ལེན་ག་འགྲོ་ར། དེ་ནི་ང་ཚོ་སྨན་ཁང་འགྲོ་ད་ཆུ་ཚོད་12་སོ་ཚ་སོ། དེ་ནི་ད་ཚུར་ལོག་སླེབས་ཀྱི་ཡོད། ད་ཕར་ནང་ལོག་འགྲོ་གི་ཡོད་ང་གཉིས་གཉིས། ཕར་ལོག་འགྲོ་གི་ཡོད་ད། ཝེ། ད་དེ་རིང་པ་ལོ་གི་ཨ་མ་ཆེ་ཡ་ས་སུ་མ་ཐུག་སོ། ད་ཐུག་བྱས་ད་ཕར་ནང་ལོག་འགྲོ་གི་ཡོད། དེ་ནི་ཕར་ཅིག་ལོག་འགྲོ་གི་ཡོད་ད། ལམ་ཁ་ནོར་ཟེར་ད་དང་པོ་ཅིག་ད་ཡང་ལམ་ཁ་རེ་ཝེ་ཤན་གསར་པ་ཅིག་བྱས་ར་ལམ་ཁ་གསར་པ་འཚོལ། ཡང་མེབ་ཀྲོ་ར། ད་ཕར་ལོག་འགྲོ་བསྡད་ཡོད། བྷས་སི་ཊོབ་སླེབས་འགྲོ་དུས་སྐར་མ་10་ཙམ་རེད་བ། དེ་ནས་ཡང་པེ་རིས་ནང་ལོགས་སོ་སོ་ཨབ་ན་ཨི་ལ་ཀ་ལ་ཞོ་ཕར་སླེབས་འགྲོ་རེད་ཚང་མ། དེ་ད་པ་ལོ་གཅིག་ལ་ཡོད་ད་ཤོད་ད་ཞང་གུར་འདུག་ཝེ་ད་ཨེ་འདྲ་རེད། པ་ལོ་གཅིག་ལ་ཡོད། ཀ་གྲོད་ཁོག་ཤེས་ཀྱི་ལེན་པས། འགྲོ་ད་ལེ། ལེ་ང་གྲོད་ཁོག་ཤེས་ཀྱི་ལེན་ཡོད་དུ་དྲན་སོ། ཡ་ཡ་ནི། ལགས་སོ་ཚང་མ་ལོ་ཨན་ད། ཡ་ད་ཊེན་ནང་འཛུལ་ས་ཡིན་ད། དེ་ནས་ཕར་ཡང་འགག་ཏུ་ནར་འགྲོ་དགོས་རེད། ཕལ་ཆེར་སི་ཊོབ་བ་སི་སི་ཊོབ་བ་ལོ་སི་ཊོབ། ཨོ་སི་ཊོབ་ཀེ། ར། གྲངས་ཀ་མེད། གྲངས་ཀ་མེད། གྲངས་ཀ་བརྩི་དགོས་ར་ཚུར་ཤུགས་ཡོང་དུས་བརྩི་ནས། ཡོང་བ་ལས་ཨང་ཀུན་ཏུ་སུ། དེ་ད་ད་ངས་རྒྱབ་བསྟན་དུ་ནང་གི། དེ་གནམ་གཤིས་ཚ་བ་དང་བེད་ཁོ། ད་གཞི་ནས་ཨེ་སི་ནང་སླེབས་ཚར་གི་ཡོད། ཕྱི་དྲོ་ཅིག་ང་ད་ག་འདྲ་ཆགས་སམ་གི་འདི་དང་འདི་དང་ཚང་མ། དམར་རྐྱང་ཅིག་དམར་རྐྱང་ཅིག་ང་དེང་སང་ཀེ་མི་ཀལ་འདྲ་མི་འདྲ་བྱོས་ཤ་ཀའོ་བཟོས་གོ་ར་འོ་འདི་གི་ར་ཉི་མ་མང་པོ་སྐྲག་ན་ར་དམར་པོ་དམར་རྐྱང་ཆགས་གི་དེ་ཚོ་དཔེ་སེན་སི་ཊིབ་ཆགས་འགྲོ་ད། ང་གདོང་པ་ལ་ག་རེ་བྱེད་གི་ཡ་ནི་ངས་ཁྱེད་རང་ཚོ་ཇོ་ཁུ་ལབ་དགོས་འདྲ་རེད་ཅེ་ཤ་ཀའོ་བྱས། ད་ངས་ང་ཤ་ཀའོ་ཐོག་གི་བསྡད་དེ་ན། ཨ་མ་ཡེ་ཡོད་དཀར་པོ་མོ་ད་ཧ་ལས་དཀར་པོ་ཡོད་རེད་ད། མར་འགྲོ་ཡོད་དཀར་པོ་དཀར་རྐྱང་ཡོད་རེད་མོ། མར་སེར་པོ་ཡོད་རེད་ནམ་རྒྱུན་དཀར་པོ་ཡོད་མ། ཅི་བོད་མར་རེད། བོད་མར། བོད་མར་དེ་རྒྱ་གར་མར་དེ་མར་དེ་དེ། དེ་དེ་དེ། ཨ་མ་ཚང་མ་ཉོ་ཡོད་འདུག་གི། ཏིཤ་ཏིཤ་ཏིཤ་ཨོ་ཀེ། ད་ང་ཚོ་ལོག་འགྲོ་བསྡད་ཡོད་ནང་ལ། ཡ་ཡ་སྟོན་སྟོན་བྱའོ་ལོ་ཚང་མ་ག་བ་ག་བ་སླེབས་འདུག་ད། རེད། ཆུ་ལོག་ལངས་བསྡད་འདུག་མེ་ཚོང་འདི་འདྲ་རེད། ལོ་ལངས་བསྡད་ཚོ་ཞུས་མེད་རེད་ཡ། No, I'm not interested. ཡ་ཡ། ཨོ་ལིམ་པིག་ག་ཅི་ཊི་ཝི་དེ་སྟོན་གོ། ཨ་རི་ཐོབ་སོང་། ཨ་རི་མ་རེད། ང་ལུང་པར་འགྲོ་དུས། ཨིང་ལན། ཨ་ནི། ཨོ་སི་ཀྲོ་ལི་ཡ་རེད་དོ་ཨ་ལེ། ཨ་རི་ཨང་ཀི་གཉིས་པ། ཨང་ཀི་དང་པོ་ཨོ་སི་ཀྲོ་ལི་ཡ། དེ་གཞས་དང་དེ། དེ་གཞས་དང་དེ། ཝའོ། ད་ས་ད་ཅི་ད་ས་དེ་ལ་ནི་འཚང་ཁ་ཡི་གང་ཡིན་བསྡད་མི་འདུག་ད་དེ་ལ་ནི་ད་ད། སྙིང་སང་ངེ་འདུག་དེ་དེ་ལྷོད་ལྷོད་བྱས་ནས་མ་ཉལ། ལྷོད་ལྷོད་བྱས་ནས་ལྟ་ཡ་ཡིན་པ། དེ་མིན་གཅིག་པར་ཁོག་འགྲོ་ན། ད་དེ་ལྟ་ཡ་རེད། ཡོ་སི་ཊེ་ཌི་ཡམ་ད་ལྟ་དེ་ཨོ་ལིམ་པིག་ལྟད་མོ་ལྟ་དེ་ཡོད་ད་དེ། ད་སྒོ་རྒྱག་འགྲོ་འདུག་སྐར་མ་2་དེ་སྒོ་རྒྱག་གི་ལ་སོ་ད་དེ། མི་དེ་ཞེ་དྲག་མི་འདུག་ཇོ་རེས་ལ་མི་མང་པོ་ཞུགས་འདུག་དེ་རྐུབ་བཀྱག་ནི་ཡག་པོ་ཞུགས་འདུག་གཞུང་ཁོ་རང་གྲ་སྒྲིག་བྱས་ནས་དེ། ལྷོད་ལྷོད་བྱས་ནས་བརྙན་དེ་རུ་རུ་ད། ཁྱེད་རང་ཚོ་ལྟ་ག་ཡོང་གི་ཡོད་ན་ཡག་པོ་འདུག Marceau et Romane Tessier. འདི་ཚོ་ཏག་ཏག་ཡ་ད་ཉལ་ས་ཧོན་འདིར་དེ་སོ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 ་རྐུབ་བཀྱག་འདི་ལེན། དེ་ཨེ་འདྲ་འགྲོ་སོབ་སོ་འདི་ལེན། དེ་ས་ཨེ་འདྲ་ཀིའུ་ད། ཇོ་རེས་ལ་ཡོད་འཚང་ཁ་འདུག་དོ་རྣམས་ཀྱི། ཇོ་རེས་ལ་དཔེ་འཚང་ཁ་འདུག་ད། ཇོ་རེས་ལ་དེ་ག་ཇོ་རྐུ་མ་ཤོར་ཉེན་ཁ་འདུག་མི་དེ་མང་པོ་འདུག་དེ་ད་ད་ཨེ་འདྲ་ཕྱིན་ལྷོད་ལྷོད་ཕྱིན་དེ་ད་ད་འཚང་ཁ་ཡི་ཅི་མི་དགོས་སྐད་གྲགས་མི་དགོས་ཙ་ར་མི་ར་མི་དགོས། ཇོ་རེས་ད་འཚང་ཁ་ད་སྐད་ད་ཚང་མ་མཉམ་དུ་རག་བྲོ་བ་མི་འདུག་དེ་ཡེ་ཀིའུ་འདུག་ང་ཚོ་དེ་ལེན་པ་རྣམ་རྒྱལ་དང་བཀྲ་ཤིས་ང་ཚོ་གསུམ། ཉེ་བོ་ཉེ་བོ་ར། ད་དེ། སྐུ་མགྲོན་གཙོ་བོ་ང་ཚོ་གསུམ་རེད་དོ། ད་དེ་ནས་བོད་པ་ག་ཅིག་ང་ཚོ་གསུམ་རེད་ཤག་སྐུ་མགྲོན་གཙོ་བོ། ཡེས་ང་ཚོ་གསུམ་རེད་དོ། གཅིག་ཁོང་ཚོ་གཉིས་བྱས་ནས་ང་རེད་ཤག་བཀྲ་ཤིས་དང་བཀྲ་ཤིས་དང་བདེ་ཐང་དང་དཀོན་མཆོག། བཀྲ་ཤིས་གཅིག་ག་རེ་ཚོར་བ་འདྲ་བོ་མི་འདུག་སྐད་ཆ་འདྲ་བོ་གཅིག་ལབ་མེད། ཧ་ལོ་ལོ། ཨོ་ལིམ་པིག་ད་དེ་ལོ་ད་དེ་ཅིའུར་ད། འོ་ར་ཉི་ཀིའུ་བཏང་དུ་བཞག་ཡོད། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདྲ་བོ་བྱས་ན་སྤྱི་ཟླ་7པའི་གི་ཏ་རིག་31ཉིན་མོ་དེ་ལ་ཡ་སྐྱབས་རྗེ་གླིང་རིན་པོ་ཆེ་གིས་ཡ་སྤོག་ཏོ་རི་ལ་དབང་ཅིག་གནང་དགོས་རེད་བ། འདི་ལ་ཡ་ད་དེ་རིང་འདྲ་བོ་བྱས་ན་ཞོགས་ཀས་ང་དང་པཱ་ལགས་ང་གཉིས་ཞོགས་ཀས་ཆུ་ཚོད་8པ་8དང་ཕྱེད་ཀ་ཙམ་ལ་ལངས་འགྲོ་ཡིན་པ། སྤོག་ཏོ་རི་ལ་ག་ཅི་ལབ་ན་སྤོག་ཏོ་རི་ལ་ད་དེ་རིང་གི་མོ་རང་གི་ཨ་སུ་དང་ཨ་སུ་ཁྱོ་ག་དང་ཁོང་ཚོ་སླེབས་ཡོད་ར། ཁ་སང་ཨ་རི་ནས་སླེབས་ར། ད་སྙིང་རྗེ་རྒན་ཁོང་ཚོ་ནས་ཕ་གི་ལ་ཡ་གུ་རུ་པུ་ག་འགྲོ་ཡིན་པ། གུ་རུ་པུ་ཆ་ཡིན་པ་ནང་ལོགས་ལ་ད་པཱ་ལགས་འདྲ་བོ་བྱས་ན་ཆུ་ཚོད་10པ་ལ་ནི་སོ་གི་རམ་འདེགས་ཡོད་ར། དེ་ང་དང་པཱ་ལགས་ང་གཉིས་ཚུར་ལོག་སླེབས་པ། མོ་སོ་སྨན་ཁང་འགྲོ་ས་དེ་ང་འདྲ་བོ་བྱས་ན་དེ་རིང་ལས་ཀ་ཡོད་ར། དེ་ལས་ཀ་སླེབས་བསྡད་ཡོད། ད་ད་ལྟ་ཟ་ཁང་ནང་འབྱོར་ཚར་ཟིན་ར། ཟ་ཁང་ནང་བསྡད་ཡོད། ཆུ་ཚོད་11ནང་ཚོ་ལས་ཀ་ར། དེ་རིང་བསྡད་དེ་སྔ་པོ་འགྲོ་སླེབས་སོང་ནི་འདི་གི་ད་དེ་ཅི། བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་དྲན་སོང་། དེ་བྱས་ན་ད་ངའི་ཟ་ཁང་འདྲ་བོ་བྱས་ན་ད་དེ་དེ་ག་དེ་ལས་ཀ་ལས་ནས་ཟླ་བ་གསུམ་ལྷག་ཙམ་ཅིག་འགྲོ་གི་རེད་ར། ད་དེ་རིང་སྤྱི་ཟླ་8པའི་གི་ཏ་རིག་2ནས་ད་ང་ཚོ་ཟླ་བ་གཅིག་རིང་ང་ཚོ་ཝ་ཁན་སི་རེད། ཟ་ཁང་དེ་ང་ཚོ་སྒོ་རྒྱབ་ཀྱི་རེད་ར། དེ་ངའི་སྦྱིན་བདག་དེ་བོད་པ་རེད། ཨ་མདོ་ཞིག་རེད། འོ་རེད། ཟ་ཁང་ནང་ཁ་ལག་དེ་ཚོ་ཡག་པོ་རེད། རྗེས་ལ་ད་མི་གཞན་པ་མི་དེ་ཚོ་ཁྱེད་རང་ཚོ་ཁ་ལག་ཟ་ག་ཡོང་འདོད་ཡོད་ན་འདི་ཟ་ཁང་དེ་ག་བ་རེད་ལབ་ཡོད་ན། དེ་ན་གཞོན་ངོ་ཅིག་ལོས་རེད། ན་གཞོན་ནས་མར་བབས་ཚུར་སི་ཊོབ། མར་བབས་ཚར་ལམ་སང་སྒོར་གོམ་པ་བརྒྱབ་ན་སྐར་མ་10ཙམ་རེད། ཟ་ཁང་མིང་ལ་ག་རེ་རེད་ཟེར་ན་བར་མོག་མོག་རེད། བར་མོག་མོག་ཟླ་བ་གཅིག་ཙམ་ཅིག་ལ་ཁྱེད་ཚོ་ཡོང་འདོད་ཡོད་ན་ཕེབས་རོགས་གྱིས་ཟ་ཁང་ལ། ལགས་སོ། ད་འདི་ཟ་ཁང་ནང་ལོགས་ཐབ་ཚང་ནང་ལོགས་རེད་དེ། ང་ཚོ་གི་མོག་མོག་བཙོས་ས་དེ་རེད་དེ། འདི་མོག་མོག་བཟོ་ས་དེ་ལ་རེད་དེ། རེད་དེ། རྐུབ་བཀྱག་དེ་འདུག་ཕྱི་ལོགས་ལ་དེ་འདྲས་ཡོད་རེད། བར་མོག་མོག་འཐུང་འདུག་དེ་འདྲས་རེད། ང་ཚོའི་མོག་མོག་དེ་ཚོ་འདི་ནང་ལ་མོག་སང་འདི་རེད། ང་ཚོ་ཕྱི་ནང་ཚུད་པ་ར། འདི་རེད། ལགས་སོ། ཚང་མ་ལ་དེ་ནས་ཐུགས་རྗེ་ཆེ་གནང་། ངེད་ཀྱི་ཡུ་ཊུབ་གཟིགས་མཁན་གྱི་མི་མང་ཚང་མ་ལ་ཐུགས་རྗེ་ཆེ་གནང་། ལགས་སོ། མོག་མོག་གི་ཨོ་ཌར་བརྫིས་ཟིན་པ། ད་མོག་མོག་ཨོ་ཌར་བརྫིས། མོག་མོག་བཟོ་ཡག་གི་གྲ་སྒྲིག་འདྲ་བོ་བྱས་བསྡད་ཡོད། ད་དེ་ཨོ་ཌར་འདི་བརྫིས་བྱས་པ། ད་བཟོ་ཡ་རེད། ད་དང་པོ་ཚལ་མོག་མོག་བཟོས་ཡོད། ཤ་མོག་མོག་བཟོས་ཡོད། ཕག་མོག་མོག་བཟོས་ཡོད་ཅེས་པ། ད་གྲ་སྒྲིག་བྱས་ཡིན། ཝེཇ་མོག་མོག་བཟོ་གི་རེ་ཌི་བྱས་ཚར་ཡིན། ད་ཝེཇ་མོག་མོག་བཟོས་བསྡད་ཡོད། དེ་མོག་མོག་དེ། ད་ཞོགས་ཀས་ནི་དེ་ལས་མོག་མོག་བཟོས། ད་ཞོགས་ཀས་ཀྱི་བྷི་རེག་ཕ་སི་ནི་ད་ཉིན་གུང་ལན་ཆི་ནི་དེ་ག་རང་རེད་དེ། ང་རང་ཚོ་ཟ་ཡ་རེད་ལེ། ལས་ཀ་གྲོལ་ཚར་ནས་ནང་ལ་སླེབས་བྱས་རེད་བ། གཟུགས་པོ་ཅིག་བཀྲུས། དེ་ནང་ཚ་བོ་ཞེ་པོ་ཅིག་འདུག་ད་དེ་ང་དང་པ་ལུ་ང་གཉིས་ཀྱི་དགོང་དག་རྟག་པར་ཨེ་འདྲ་རུ་ཅིག་ཝོག་འགྲོ་བར་ད་དགོང་དག་ད་དེ་འདྲ་ཝོག་འགྲོ་དེ་ཡོད་ད། དེ་ནས་ཕར་འགྲོ་ནང་སླེབས་འགྲོ་རེད་ཡ། ག་ལེ་ག་ལེ་བྱིན། ལགས་སོ། ཚང་མ་ལོ་གཟིམ་ཅུང་གནང་དགོས། ནང་གསར་པ་འགྲོ་མེད། ནང་གསར་པ་འགྲོ་དགོས་རེད། ནང་གསར་པ་ད་ལྟ་མ་བསྟན་ག་ཅི། ཆ་མ་བསྟན་མ་བསྟན་ཡ་མི་བོར། རྣམ་རྒྱལ་ཁྱོད་རྣམ་རྒྱལ་ནང་ག་བ་རེད་ལ་སྐད་ཅིག་དྲིས། ད་ནི་ལས་མར་ད། འོ་ལོག་བྱེ་མ་ལ་ལས་ཡ་ཡ། གུ་ནའིཊ་ཚང་མ་ལོ།